ཧེ་ལོ། རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། བོད་ག་ཡ་ནས་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད་དོ། ཨ་ནི་ད་ལྟ་ད་ང་ཚོ་འདི་ལ་འགྲོ་ཡ་ར་ཡ། ད་ལྟ་འདི་ལ་ཡ་མར་ཀེཊ་དཔེ་མང་པོ་འདུག་ར། བོད་པ་ཁ་ཅིག་ཚོང་ཁང་དེ་མང་པོ་འདུག་ཨ་མོ་མོ། ད་འོ་འདི་ཚོ་ཚོ་ལ་འགྲོ་ཡ་ར། ཨ་ནི་ཊུར་ཁྲིད་ཡིན། རྣམ་པ་ཚོ་ཚང་མ་ལ་ཡ། ལྟ་ཡ་ཆེད་དུ་ཡ། ཨ་ནི་མཉམ་དུ་ང་རང་ཚོ་ཡ་ཧ་གོ་གོ་མ་ར། ཨ་ནི་ཐེངས་མ་དང་པོ་འགྲོ་ར། ཨ་ནི་ལྟ་ག་འགྲོ་ཡ་ཡ། འདི་ངེད་ལ་ཧྲོབ་ཞིག་མཐོང་སོང་ཡ། ད་ཨ་ད་ཕར་ཚུར་ཨ་ནི་བརྙན་ཅིག་ལེན། རྣམ་པ་ཚོ་ལ་ཕན་ཐོགས་ར། ཨ་མཉམ་དུ་ང་རང་ཚོ་པའི་ལྟ་ཡ་རག་ར། འོ་ནི་འདི་རུ་ཕྱིན་ཡིན་ར། རྣམ་པ། མ་འོངས་པ་ཡང་རྡོ་རྗེ་གདན་དུ་བ་ལ་དང་དེ་འདྲ་དུས་ཚོད་དེ་ལ་ཡང་རྣམ་པ་ཚོ་དོ། མ་འོངས་པ་དང་ཡང་ཟ་ཁང་འདྲ་བོ་དང་ཨ་འདྲ་འདྲ་བོ་དང་ཁྲོམ་དེ་འདྲ་ཁས་ལེན་ན་ར་ཡང་ཏིས་ཨའི་ཌི་ཡ་ཞིག་རག་ཡོད་ར་རྣམ་པ་ཚོ་ར། རེད་འོང་། ཁྲོམ་མི་མང་ཡོད་མང་དཔེ་འདུག་ད་སྔོན་མ་ང་དང་2018ནས་ད་ནམ་སླེབས་ཡོད་མ་ར། འདི་དཀྱིལ་མ་ལ་འགྱུར་བ་ཡོང་མི་འགྲོ་ཚར་ཤི། རེད་ད། འགྱུར་བ་ད་མང་པོ་འགྲོ་ཡོད་ད། ཁ་ཡིན་ན་མིན་ན་ང་ཚོ་ཐེངས་མ་དང་པོ་ར་ཧ་གོ་མི་འདུག་ག་འགྱུར་བ་འགྲོ་ཡོད་ག་འགྱུར་བ་འགྲོ་མེད་ཧ་གོ་མི་འདུག་རྨོ་མོ་འདྲ་བོ་ཆ་བཞག་ན་ཡ་ཡ། ད་ལོ་50 60འགྲོ་ཚར་ཡིན་གྱི་མ་ལེན་ནི་ཡ། རྨོ་མོ་ལོ་60རྗེས་ལ་སླེབས་ཡོད་སོང་། 60རྗེས་ལ་ནི་སླེབས་ཡོད་འདི་རེད་ཡ། ཨ་ནི་ག་བ་ཧ་གོ་མ་རེད། འོན་ཏེ་ད་དེ་ལས་ར་སྐྱོ་རེ་ཞིག་འདུག་དངོས་གནས་ར། ཨ་ནི་ཅི་གང་ལ་ད་ང་ཚོ་དགོན་པ་མཆོད་རྟེན་དེ་ཚོ་སྐོར་ར་རྒྱབ་ཡ་རྒྱབ་མ་རྒྱབ་ཕྱིར་ར་ཡ། ད་རྨོ་མོ་ཁྲིད་བཞིན་འགྲོ་ར་ཡ། ལས་སླ་བོ་མ་ར། སོ་སོ་གཅིག་པོ་ཧྲང་ཧྲང་འགྲོ་ཡ་མ་ར། རྨོ་མོ་ཁྲིད་ཚང་མ། ཨ་མ་ཞེ་ན་ལ་རྨོ་མོ་ཐང་ཡོད་ཆེ་ཆེ་དེ་ཡིན་པ་ར་སྙིང་རྗེ། ང་ར་བས་ཡོད་ག་ལ་ཁ་དེ་ལས་ར་ཉིན་གུང་དེ་ལས་རེས་བྱེད་དུས་སྐབས་སུ་ཨ་མ་གཉིད་བོར་ཤོར་འགྲོ་དུས་ཞེ་ན། ད་རིང་ད་རྨོ་མོ་ཡོད་ལངས་སྟངས་ང་། ད་ལངས་ལངས་དགོང་དག་གཉིད་ཤོར་གི་མ་རེད་ལ། གཉིད་ཤོར་ཐུབ། དེ་རིང་ད་འདྲེ་ཡར་དང་རྨོ་མོ་གཉིས་དུས་ཉལ་དུ་ཡོད་ད་ར་འདྲེ། འདྲེ་ཡར་དང་རྨོ་མོ་གཉིས་ཉིན་གུང་ཞོགས་ཀས་ང་ཚོ་ཆུ་ཚོད་ཚུར་སླེབས་རེད། རྨོ་མོ་ཆུ་ཚོད་10ཕྱེད་ཀ་ཙམ་ཚུར་སླེབས་ར། 10པ་ཙམ་སླེབས་ཡིན། འདི་རྗེས་ལ་གཅིག་ཉལ་སོང་ར། ཁོ་རང་གཉིས་ཉལ་སོང་ར། ང་དང་མ་འོག་ལ་འགྲོ། ཕ་གི་ང་ཚོ་ཕ་གི་གཅིག་པ་ཚོང་ཁང་འགྲོ་འགྲོ་ནས། སྔོན་མ་ང་ཚོ་གྲྭ་པ་གཅིག་པ་དེ་ནས་ཐུག་སོང་། ནས་ཨེག་སི་ནས་མང་པོ་ཐུག་སོང་ཡ། ཁོང་ཚོ་མཉམ་དུ་སྐད་ཆ་འདྲ་བོ་བཤད། ཨ་འདྲ་བྱས་ནས་བཅུག་ར་བྱུང་སོང་། ཡར་སླེབས་ན་ང་ད་གིན་ཆུ་ཚོད་དང་པོ་ཕྱེད་ཀ་ཙམ་ཡར་སླེབས་འདི་ར། དམ་དུ་ཉལ་དུ་བྱས་གཉིས་ཀ། ད་ཉལ་མི་སྲིད། ད་ཉལ་སར་ཉལ་དུ་དེ་མོ་བེལ་འགྲོ་ལྟ་གིན་བསྡད་དུ་བྱས་དོ། ཨ་འདྲ་འགྲོ་རེད་ད། ནས་ད་དེ་རིང་ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་ར། ད་དེ་སྐོར་ར་འགྲོ་རྒྱག་བྱས་འདུག་ད་རྗེས་ལ་མཆོད་རྟེན་ནང་ལོགས་འགྲོ་ཨ་འདྲ་བྱས་ད་དོ། ང་བི་ཌི་ཡོ་ཀེམ་ར་ཁྱེར་མེད། བི་ཌི་ཡོ་རྒྱག་མེད། ཁ་ཅིག་ལ་ན་བི་ཌི་ཡོ་དུ་རྒྱག་བསྡད་དེ་ར། ཨ་ནི་སོ་སོ་གི་ཆོས་ཀྱི་དོ་དངོས་གནས་ཁོ་ར་ད་གཅིག་སྨོན་ལམ་དུ་རྒྱག་ད་ཚོ་སེམས་པ་གཏིང་ནས་རྒྱག་རག་མི་འདུག་བི་ཌི་ཡོ་དུ་ག་ལ་དབྱིངས་ཤོར་དེ་བྱས་ར། ཨ་ནི་འདི་ཡོང་མི་འདུག་ར། ད་ཁ་ཚིག་དེ་རྣམ་པ་ཚོ་ལ་མཆོད་རྟེན་གཡས་གཡོན་ནང་ལོགས་གང་ཚ་སྟོན་དེ་བྱས་ཚར་ཡིན་ར། ད་ང་མཆོད་རྟེན་ནང་ལོགས་དེ་བ་ད་སྟོན་མེད་ད། མཆོད་རྟེན་ནང་འགྲོ་ཚར་ན་ར། ཨ་ནི་སོ་སོ་རང་ད་གཅིག་མ་ཎི་བགྲང་ཡ་ད་སྐོར་ར་འགྲོ་སྨོན་ལམ་རྒྱག་ད་དེ་ཚོ་བ་དེ་བྱས་ར། མོ་བེལ་ད་ཨ་འདྲ་འགྲོ་བྱས་དེ་ར། ཨ་ནི་ཡོང་གི་མི་འདུག་དེ་རེད། ར་ད་ཕྱི་ལོགས་དུ་བ་ཡར་མར་འགྲོ་རྒྱུ་དང་། ཡང་ང་ཚོ་ས་ཆ་གཞན་པ་ལ་གནས་དེ་ན་མཇལ་ཁ་འགྲོ་ཟེར་ན་ར། ཡང་ས་ཆ་འདི་ལ་ང་ཚོ་སྟོན་གི་སྟོན་གི་བྱེད་དགོས་ལ་ཡིན་ར། ར་རྨོ་མོ། རེད་ལ། ལགས་སོ། ཨ་ནི་རྨོ་མོ་ག་འདྲ་འདུག་རྨོ་མོ་དེ་ཚོར་བ་ག་འདྲ་བྱུང་ཟེར། ད་རྡོ་རྗེ་གདན་སླེབས་ར་རྨོ་མོ་ལ་ད། ཡག་པོ་འདུག་སྐྱིད་པོ་འདུག་ཚོར་བ་དཔེ་སྐྱིད་པོ་འདུག་ཨ་ནི། ས་ཆ་སྐྱིད་དྲགས་ཡ་འདུག་ཨ་ནི། གནམ་གྲང་མོ་མི་འདུག་ཡག་པོ་འདུག་ལ། ཨ་ནི་ད་ང་ཚོ་འདི་ལ་ཉི་མ་10བསྡད་ལ། རྨོ་མོ་ཉི་མ་10བསྡད་ཉོབ་སོང་། ཉོབ་སོང་ལ། ག་ཅི་ནི། པེ་ཤ་མང་པོ་འགྲོ་གི་འདུག་ཁང་པ་ཡག་ཆེན་པོ་འདུག་དེ་འགྲོ་སོང་མང་པོ་འགྲོ་གོ་ར། འོན་ཏེ་ཧ་ན་ང་ཚོ་ཁང་གླ་ད་ལྟ་ཁང་པ་ཡག་པོ་རག་མ་སོང་། ཁང་པ་མིན་སི་ད་གོང་ཁེ་བོ་གང་རག་མ་ས་ཡ། ཉི་མ་ལ་ང་ཚོ་སྒོར་མོ་ག་ཚོད་སྟེར་གོ་རེད། 1700སྟེར་གོ་རེད་ཡ། 1700ནང་ནས་ཆེན་པོ་ར་བསམ་བཏང་ན། ཅེ་རྨོ་མོ་ནི་ཚེ་སྔོན་མ་མི་རེད། ཨ་ནི་པེ་ཤ་ཅེ་1700ནང་ད་ཡོད་ཆེན་པོ་མཐོང་གོ་ར། འོན་ཏེ་གི་ད་1700ནང་ད་ང་ཚོ་མི་ཉི་མ་10སྟེར་གོ་ལ་ད་པེ་ཤ་ག་ཚོད་འགྲོ་སོང་། འདི་མཉམ་དུ་ཟ་ཡ་བཏུང་ཡ་ཚང་མ་ཕྱི་ལོགས་ལ་ཟ་བ་ར། དེ་ལ་ནི་ཁང་པ་ལ་ཐབ་ཚང་ནི་མེད། འོན་ཏེ་གི་ད་རྨོ་མོ་སེམས་ཁྲལ་དེ་བྱེད་དུ་ཡ། ཡིན་ནའི་ཁ་ཡོད་མ་ར། ངས་རྨོ་མོ་ལ་ཡིན་སེམས་ཁྲལ་མ་བྱེད་ལེ། ང་ཚོ་སྦྱིན་བདག་རྡོ་ལ་ལེན་པ་ཡ། སེམས་ཁྲལ་ཆེན་པོ་མ་ལེན་ཅེ། ཁ་ཡིན་ན་མིན་ན་སེམས་ཁྲལ་བྱེད། ཁ་ཅིག་བསམ་སྲིད་པར་དུ་ར། ཀྱེ་ད་ན་དུ་པེ་ཤ་དེ་འདི་བྱེད་ཅི་ཅི་བསམ་སྲིད་པར་དུ། ང་ཚོ་ཁ་ཅིག་ལ་ན་མ་ཇ་བུ་རི་རེད། ད་ང་ཚོ་དེ་འུ་ཐུག་ནས་འགྲོ་རེད་དོ། ཁ་ཅིག་ལ་ན་ཡང་ཁང་པ་ཡག་པོ་འགྲོ་ཅི་མེད། ཨ་འདྲ་འགྲོ་ཅི་ན་ཕ་གི་སླེབས་འོ་ད་ར་ཐབས་ཤེས་བཏང་དགོས་རེད། བཟོ་ཡ་ད་དེ་ཚོ་ཚང་མ་ཐབས་ཤེས་བཏང་དགོས་རེད། ཡང་འདི་ཉི་མ་10མ་བསྡད་མ་རེད། ཡང་འདི་ཅི་ལ་ཕར་སྐྱེལ་དགོས་རེད། ཨ་ནི་ཅིག་ཡར་མར་སྐོར་ར་རྒྱག་མར་རྒྱག་དེ་བྱེད་ར། དེ་ལྕགས་སྲིན་པོ་ར་ཆགས་དེ་ར། དེ་ག་ནས་འདྲེར་ང་གཉིས་ཧྲང་ཧྲང་འགྲོ་ཡིན་ན་ད་དོ། ང་གཉིས་གར་ཕྱིན་ན་འགྲོ་གི་རེད་དོ། ག་འདྲ་དེ་ཕྱིན་ན་འགྲོ་གི་རེད་དོ། ངེད་ཀྱི་མཉམ་དུ་རྨོ་མོ་ཡོད་རེད། ཨ་ནི་རྨོ་མོ་ལ་ཏིས་ད་རྨོ་མོ་ལ་ལྟ་བ་ར་ད་འོན་ཏེ་གི། མང་པོ་ཅིག་ལ་བསམ་བློ་བཏང་དགོས་དོ་ཡ། འོན་ཏེ་གི་དོ། བསམ་བློ་ཡག་པོ་བཏང་ཆོས་རེད་ལ། ད་ལོ་མ་ད་ལས་ཀ་ཡ་མ་རེད། ལི་ཡིར་ད་རྨོ་མོ་ག་ར་ཧ་གོ། ལི་མ་རེད་ཅེ་ཅོ། ག་ར་ཧ་གོ། དོ་ཐུ་ཡོད་ས་མ་ར། ལགས་སོ། ད་སྐད་ཆ་མང་པོ་ཆགས་སོང་ར། ད་ང་ཚོ་ཕྱི་ལོགས་དུ་འགྲོ་ཡ་ཡིན་ར། ཨ་ནི་ཕྱི་ལོགས་ལ་རྣམ་པ་ཚོ་ལ་ཁྲོམ་སྟོན་སྟོན་བྱེད་དགོས་ར། ཡ་ཡ་ཧོ། མགོ་ནས་མཇུག་བར་དུ་གཟིགས་རོགས་གནང་། ཨ་ནི་ཚང་མ་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ད་དུང་མུ་མཐུད་གནང་རོགས་གྱིས་ལབ་ར། འདི་ལ་སབ་སི་ཀ་རའི་བར་དཔེ་མང་པོ་ཐོབ་ཀྱི་འདུག་ཨོ་ཨ་ནི་རྣམ་པ་ཚོ་གིས་དེ་ནང་ལོགས་ལ་རྨོ་མོ་དང་རྨོ་མོ་ང་ཚོ་རྡོ་རྗེ་དེ་ཁྲིད་དེ་འདྲ་བྱེད་ར། ཨ་ནི་རྣམ་པ་ཚོ་དགའ་མོས་བྱེད་ཀྱི་མང་པོ་འདུག་ར། ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། Thank you ཚང་མ། Thank you ཐུགས་རྗེ་ཆེ། སོ་ད་ང་ཚོ་དེ་ཕྱི་ལོགས་ལ་དུས་སུ་འགྲོ་བསྡད་ཡོད་ད། ཨ་ནི་རྨོ་མོ་འདྲེར་ང་ཚོ་གསུམ་ད་དེ་རིང་རྣམ་པ་ཚོ་ལ་རྡོ་རྗེ་གདན་ག་གི་གཡས་གཡོན་གྱི་རྡོ་ཨ་ནི་ ཁྲོམ་ར་དུ་སུ་དོ་དུ་ཟེར་ནས་ཅིག་སྟོན་གྱི་ད་ར། ཨེ་ཁྲོམ་ར་ག་རེ་ག་རེ་འདུག་ག་རེ་རེ་ཤག་ཅིག་རྣམ་པ་ཚོར་སྟོན་ཆོག་ར། ང་ཚོ་བི་ལྟ་མེད་ར། ད་འདི་ཅིག་ང་ཚོ་ཚང་མ་མཉམ་དུ་ལྟ་བར་འགྲོ་ཡ་ར། ར་འདྲེ། རེད་རེད། ཨོ་ཁེ། ད་ང་ཚོ་ནང་ད་དུས་མ་ཐོན་པ་ད་ར་ཕྱི་ལོགས་ལ་དོ། ཨ་ནི། དེ་ཨ་འདྲེ་རོ་ལི་རེད། ད་ངས་ཕི་ནས་འགོ་བཙུགས་ར། ཕི་གི་ཕ་ཐོན་གུ་ར། དེ་ད་འདི་ས་ཆ་ཞིག་དོ། ད་ན་འདི་གསུང་འདི་ལ་གོང་ས་མཆོག་གསུང་ཆོས་དང་དེ་འདྲ་ཡོད་དུས་སྐབས་སུ་འདི་ལ་ཐབ་ཚང་བྱེད་དགོས་འོང་འདིར་དོ། གསུང་ཆོས་ར་བ་དེ་དོ། འདི་ནས་ཡང་ཁབ་ཏུ་འགྲོ་ན་མཆོད་རྟེན་འགྲོ་སར་དོ། འདི་གི་ཡིན་ཡོད་ལ་དེ། ཨ་ནི་ཚོང་ཁང་བྱས་ད་དེ་ཚང་མ་ཟ་ཁང་དང་དེ་འདྲ་རྐྱང་རྐྱང་རེད་དོ། དེ། དེ་ཟ་ཁང་བྱས་ཚོང་ཁང་བྱས། ཨ་འདྲེ་རོ་རྐྱང་རྐྱང་རེད་དོ། ནི་པ། དེ། དེ་ཚོ་གང་ཚ་དེ་རེད་ཟ་ཁང་དང་ཚོང་ཁང་། དེ་དང་དེ་སབ་ཇི་བཙོང་ས་བྱས། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། ད་ང་ཚོ་སབ་སི་ཀ་རའི་བར་རྒན་དང་ཐུག་ཟིན་ད་དེ། བཀྲ་ཤིས་བདེ་ལེགས། རྡ་ས་རེ་སི་ཊོ་རན་ཨ། ཀོ། ཨོ། དེ་ད་ཡང་རྨོ་མོ་ལ་ཕིང་ས་དེ་ཡང་རྨོ་མོ་ནང་ངི་འཕྲོ་དེ་ཞིག་དེ། དེ། མ་ས་ལ་ན་ཉིང་རྨོ་མོ་ཡང་ར་རྨོ་མོ། ག་གི་བླུག་ཡོད་མ་ར། ནག་པོ་བླུག་ཡོད་མ་ར། ཨ་ལེ་ལེ། ཨོ་ཨ་ཅག་ལ་ཕིང་ད་ཨ་ཅག་ལ་ཕིང་དེ་ཅིག་ཊེ་སི་ཊི་བྱེད་འོ་ར་ད་དེ་རིང་། ངས་ལ་ཕིང་ཟ་ན་ན་ནི། ན་ན་ངས་ན་ཅི་ཞིག་དེ་ཨ་ཅག་ལ་ཕིང་ཊེ་སི་ཊི་བྱེད་འདི་ལོ། ཨ་འདི་ཅི་ལ་ཨ་ཅག་ལ་ཕིང་གོ་འདི་ལ་ན་དེ་རྡ་ས་རེ་སི་ཊོ་རན་ཁུ་ཡི་ཕྱི་ལོགས་ཁོ་རང་འདུག་ད་དེ། ཡ་ཡ་ཨ་ནི། ལྟ་འོ་ད། དེ་རང་ཆ་ཆ་ཟེར། ལགས་སོ་ད་ང་ཚོ་ལ་ཕིང་ཟ་བྱེད་ཚར་ཡིན་པ། ད་དུས་འགྲོ་འདི་ཡོད་དེ་འདྲ་ད། ད་དེ་སྐོར་ར་རྒྱག་ག་འགྲོ་འདི་ཡོད། ཨ་ནི་ད་འདི་ལ་འདི་ན་ཅི་འགྲོ་འདྲེ། འདི་ནང་ལོགས་འདི་ཅི་འདུག་ད། རྡོར་གདན་བ་སྤུའི་ལག་ཤེས། ཚོང་རྫས་ཁྲོམ་ར་ཆེན་མོ་ལ་ཞིག་ད་ད་དེ་ན་འདིར་བཞག Kathmandu Handicraft Nepal Market། ད་དེ་ནང་ལ་བོད་པ་བྱས་ད་ཚང་མ་ར་ཨེ་མ་ཚོ་ལ་བསྟན་ཞིག་ར། དེ་ད་དེ་ཨ་འདྲེ་རོ་འདི་ལ་ད་འདི་ལ་འདྲ་མི་འདྲ་འདུག་ད་དེ་ཐང་ཀ་བྱས་ཨ་ནི་དེ་མཆོད་པའི་གི་རྫས་མཆོད་རྫས་རིགས་ཨ་ནི་ཕྲེང་བ་འདྲ་བོ་དང་ཅིག་ཟ་རུ་མི་རུ་བྱས། ཆེན་པོ་ཞིག་འདུག་ད་དེ་ཁྲོམ་ར། འདི་ནང་ལོགས་ལ་སྣ་འཛོམས་འགྲོ་རེད་འདུག་ད་འདི་ནང་ལ་ད། འོ་འདི་ཕྲེང་བ། རྒྱན་ཆ་རྒྱན་ཆའི་རིགས་འདྲ་མི་འདྲ་མང་པོ་ཞིག་འདུག་ད་དེ། བཀྲ་ཤིས་བདེ་ལེགས་ལ། ཨ་ནི་ད་དེ་ཕྲེང་བ་རིགས་ཕྲེང་བ་ཞུ་འདུག་ད་ཕྲེང་བ་འདྲ་མི་འདྲ་མང་པོ་ཞུ་འདུག་ད། དེ། ཨ་ནི་དྲིལ་བུ་རིགས། ཞེ་ད། ཐག་ཚང་མ་དང་དུག་ལོག་རེད་ཞེ་ད། ཨ་ནི་དཀྱིལ་མ་ལ་ད་དེ་འདྲ་རེད་བ་གར་ས། རྒྱན་ཆ་རིགས་འདྲ་བོ་རྐྱང་རྐྱང་ཅིག་རེད་ཞེ་ད་ད། བཀྲ་ཤིས་བདེ་ལེགས། ག་ནས་ལ་དེ་ཚོ་བལ་ཡུལ་ནས། ཨ་ལེ། ཧི་མ་ཅལ་ནས། ཨ་ལེ་ལགས་ལགས། སོ་དེ། འདབ་མ་རི། ད་དེ་ལ་ཕྲེང་བ་འདྲ་མི་འདྲ་ཞུ་འདུག་ད་ཕྲེང་བ་དངོས་གནས་ཁོ་ར་དོ། ཝའོ་ཀེ། བོ་ལ་འོ་དེ་ཁ་ལ་འོ། ཆེན་པོ་ཞུ་འདུག་ཨ་མ་ཀེ། ཨ་འདྲ་རོ་རེད་ཤག་དོ། ད་དེ་ཁྲོམ་ས་དེ། ཨ་འདྲ་རོ་རེད་ཤག་དོ། ཨེ་ད་དེ་ལ་ཟ་ཁང་ཅིག་འདུག་འདི་ཡིན་ཅིག་ར་དོ། ད་གཅིག་གཅིག་སྟོན་མི་དགོས་ཅིག་ར། ཨ་ནི་འདི་ཐག་ཚང་མ་དོ་དུག་ལོག་དེ་ནས་རེད་ཤག་ཀོ་འདྲ་བོ་དང་ཀོ་འདྲ་མི་འདྲ་འདུག་ར། བྱ་སྤུ་ཀོ་འདྲ་བོ་དང་ཨ་ནི་ཤོལ་འདྲ་བོ་དང་། དེ་ད་དེ་ལ་ཇ་ཀེ་ཊི་སྙིང་རྗེ་མོ་དེ་ནི་ད་གྲངས་མེད་རེད་ཤག་ད་ཡན་ད་དེ་ཚོ། འགྲོ་མོ་མོ། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་ག་འདྲ་འདུག་ཡག་པོ་དེ། ཡག་པོ་ཡོད་ད། ད་གནམ་གཤིས་གྲང་མོ་ལ་གོན་ཡ། རེད་རེད། ད་དེ་ཤོལ་དང་ཚང་མ་འདུག་ད་ད་དེ་ལ། ཀུ་རུ་གི་ཤོལ་དང་སི་ཊོལ། ཨ་ལེ་ལེ། ལགས་ལགས་སོ། དེ་སྣ་འཛོམས་འདུག་ད་ད་དེ་ལ་རྣམ་པ་ཚོ་དགོས་ངེས་དེ་ན་ཡོད་ན། ནི་ངའི་སྐད་ཅིག་དེ། ངའི་སྐད་ཅིག་གར་ས་དེ། ངའི་ཡུ་ཊུབ་ཡོད་རེད། ང་མི་ལ་བི་ཡ། ཨ་ལེ། ལ། བྱམས་ཐུ་ལ་ནི་བྲིས་ཡོད། བྱམས་ཐུ། ཨ་ལེ་ལགས་ལགས། ད་ངའི་ཚོང་ཁང་དེ་མི་སེར་གི་ཀུ་ལུ་མ་ན་ལི་གི་ཚོང་ཁང་དེ་མ་དེ་ལས་རེད། ཨ་ལེ་ཀུ་ལུ་མ་ན་ལི་གི་ཅ་ལག་རེད། ལ། ཨ་ལེ་ཀུ་ལུ་མ་ན་ལི་ག་ཅི། རེད། ཨ་ལེ་ལེ་ལགས། དེ་འདྲ་ཡིན་རྣམ་པ་ཚོ་ཡང་དྲི་བ་བྱེད་ད་ར། ལགས་སོ། རྣམ་པ་ཚོ་བྱམས་ཐུ་ལ་ཡ་དེ་ནས་ཡུ་ཊུབ་ཅེ་ནལ་ན་གཟིགས་ད་ར། ཡོད་རེད་དེ་གི་ལ་ཅིག་སྟོན་པས་ན་ཡང་། རེད་རེད། ཅིག་སྟོན་ད་ར་ད། ལགས་སོ། ཨ་ནི་རྣམ་པ་ཚོ་དེ་གལ་སྲིད་བྱམས་ཐུ་ལ་དེ་ད་འདིར་གཟིགས་མེད་ན་འདི་ལ་གཟིགས་རོགས་གྱིས་ད་ར། རྡོ་རྗེ་གདན་ག་ཅིག་ད་བརྙན་ཐུང་འདྲ་མི་འདྲ་མང་པོ་ཡོད་ས་ད། སྒོར་གཞས་འདྲ་བོ་དང་ནི། སྒོར་གཞས་འདྲ་བོ་དང་ད་འདི་བ་ག་ཅིག་ད་མཛད་རིམ་མང་པོ་ཅིག་ཡོད་ས། ཨ་ནི་གཟིགས་རོགས་གྱིས་ར། ཨ་ནི་འདི་འདྲ་མི་དེ་གང་སུ་འདྲ་བོ་དང་ལོ་རྒན་པ་ག་ཅིག་ད་མང་པོ་ཅིག་འདུག་ད་འདི་ལ་ད། ལགས་སོ། ལགས་སོ། ད་ཌི་ཡར་ཁོ་ཚོ་ཕ་གིར་སྒུག་བསྡད་ཤག་ད། འདྲ་མི་འདྲ་འདུག་ད་དེ་ལ་དོ། ཅ་ལག་ད་དེ། ཆེ་བིག་ཆེ་རྫས་རིགས་བྱས་ཞུ་ཁྲི་གི་རྒྱན་དང་དེ་འདྲ་ད་འདྲ་མི་འདྲ་འདུག་ད་དེ་ལ་དོ། བཀྲ་ཤིས་བདེ་ལེགས། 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 ཚོང་ཡག་ལེ། ཨ་ལེ་ལགས་ལགས། ལགས་སོ་ད་དེ། ལགས་སོ་ད་དེ། ད་དེ་ནི་མ་ཐོན་ས་ཡིན་པ། ད་ང་ཚོ་དེ་ནས་གཅིག་འགྲོ་ཡིན་ད། ད་གོ་བ་ལིག་ད་དེ། ད་འདི་ཡིན་ཚང་མ་བོད་པ་ཟ་ཁང་དང་དེ་འདྲའི་མང་པོ་དཔེ་འདུག་ད་དེ། ད་དེ་ལ་གཅིག་འདུག་ཁམས་པའི་ཁམས་བོད་ཟས་ཟ་ཁང་ལས་འདུག་ད་དེ་ལ་ཡང་དོ། ནང་ང་ཚོ་ཁ་ལག་དེ་ལ་ཟ་ཡིན་པ། ཨ་ནི་ད་དེ། ད་དེ་པུ་ར་ད་དེ་ཁྲོམ་ར་རེད་ཤག་ད། དེ། ད་དེ་ཁྲོམ་ས་རེད་ཤག་ད། ཀུན་དགའ་ཟ་ཁང་ལ་འཇུག་ད་དེ་ལ་ད། དེ། རྡ་ས་ཇ་ཁང་རེད་ཤག་ད་དེ་ཇ་ཁང་དེ་ད་ཀེ་ཧྥེ། ཨ་ནི་སྐལ་བཟང་སྒྲོལ་དཀར། འདི་རྡ་ས་ཀེ་ཧྥེ་ལས་ད་ང་ཚོ་ད་དེ་རེད། ཀོ་ལི་གལ་རེད། ད་ཁོ་མིང་ང་དྲན་པ་ཅིག་བསྟན་འཛིན་དགེ་ལེགས་ག་རེ་ཅིག་རེད། ད་ཁོ་རང་ད་དེ་རེད་ག་ས། གཞིས་ཆགས་ཁག་གི་ཕུཊ་བོལ་འདྲ་བོ་ད་དེ་ཚོ་ཚང་མ་ལ་ད་སྦྱིན་བདག་ཞུ་བྱེད་ཡོད། ད་ཁོ་རང་ད་ཅིག་ཌྲེས་ད་དེ་ཚོ་ལ་ད་སྦྱིན་བདག་བྱེད། གཞིས་ཆགས་མི་ལ་སྦྱིན་བདག་མང་པོ་དཔེ་བྱེད་ཡོད་ཁོ་རང་གི་ད། དེ་ལ་སྐུ་པར་འདྲ་མི་འདྲ་འདུག་ད་དེ། ད་སྐུ་པར་བྱེད་ར། ད་དེ་ཚང་མ་ད་དེར་ཤག་ཁྲོམ་ས། ཆུ་བ་འདྲ་བོ་དང་དེ་འདྲས། ད་དེ་རིང་ང་ཚོ་འདིར་ད་ཕྱི་ལོགས་ཀྱི་རྡོ་རྗེ་གདན་མར་ཀེཊ་ཁྲོམ་ར་གི་ཨ་ནི་གཟིགས་སྐོར་ལ་བ་ར་ད་ཊུར་དེར་ད། ཤིན་ར་མེན་བྱས། ད་དེ་ལ་བསང་མང་པོ་ཞིག་ད་དེ་བསང་དགའ་བདེ་ཁྱིམ་པ། དགའ་བདེ་ཁྱིམ་པ་བྱས། ད་དེ། ཝེ་དེ་ཆུ་ར། རྗེས་ལ་ཉོ། རྗེས་ལ་ད་ང་ཚོ་དེ་ལོ་གསར་དེ་ག་ད་གཙོ་བོ་འགྲིག་ག་ད། རྗེས་ལ་ཉོ། རྗེས་ལ་ཏིས་ཉོ་བ་ལེའོ། ད་དེ་ལ་ཚང་མ་རག་གི་འདུག་ད་དེ་ལ་ང་ཚོ་ད་བོད་པ་ལ་དགོས་ཡ་ཚང་མ་འདུག་དེ། སེ་བན་གཡས་མ། ཨ་ནི་སེ་བན་དེ། ཨ་མོ་ཀེ་ཞུ་རག་གི་འདུག་ད་གི་དེ་ལ་ཡང་། ད་དེ་ཚོ་འདིར་ཤག་ད་ང་ཚོ་གསང་འདུས་དང་འཇམ་འདུས་དེ་ནས་བཟོས་ཡོད་གི་འདུག་དེ་བྱས། ཨ་ནི་ཕྲེང་བ་རིགས་འདྲ་མི་འདྲ་མང་པོ་བྱས་ར། ད་དེ་ལ་ཞྭ་མོ་དང་དེ་འདྲ་འདུག་དེ་ལ་བསང་། ཨ་ནི་ཁ་བཏགས་ཉོ་ས་བྱས། ཨ་ནི་རྣམ་པ་ཚོ་ཕྱུ་པ་དགོས་ཡོད་ན་འདི་ཡོད་ད་དེ། དེ་ད་ང་ཚོ་ཕའི་ཕྱུ་པ། ང་ཚོ་ཕའི་ཕྱུ་པ་གི་ཚོང་ཁང་རེད་ད་དེ། ཕྱུ་པ་ཉོ་ས། དེ་ཅོ་ཕུ་བོ་གི་ཚོང་ཁང་། དེ་ད་ཕྱུ་པ་ཡོད་ད། ད་ཁྱེད་རང་ཕྱུ་པ་རྒྱུ་ཆ་ཡག་པོ་དེ་ན་ཡོད་ད་དེ། འོ་ད་དེ་ལས། ད་དུ་ས་ཀུན་སྤྱོད། 25,000། 25,000། སྟོང་ཕྲག་གཅིག་ནས་ཅི་ནས་དོ། འདི་ལས་8,500། འདི་ལ། ང་ལས་ལས་དེ། འོ་འདི་ལས་5,500། འདི་ལས་5,500་བྱས། འདི་ལ་5,500་བྱས། འདི་ལས་2,500་བྱས། ནག་པོ་འདི་ལ་བྱས། འོ་འདི་ལས་8,500་བྱས། 8,500། ད་དེ་གོང་འདྲ་མི་འདྲ་འདུག་ད་རྣམ་པ་ཚོ་ཕྱུ་པ་དགོས་ངེས་ཡོད་ན་ར། འོ་དེ་ནས་3,500། 4,500། 5,500། འོ་ད་ཡག་ཤོས་དེ་སྒོར་མོ་250་བྱས་པ་དེ་ད་ཅིང་བེད། ལགས་སོ་ལགས་སོ། ད་ཞེ་པོ་རེད། དམའ་ཤོས་དེ་སྒོར་མོ་ག་ཚོད་རེད། དམའ་ཤོས་དེ་སྒོར་མོ་2500་ནས་ཡར། 2500་ནས་ཅིག་250་བར་དུ་ད་འདུག་ད་དེ་ལ་འདྲ་མི་འདྲ་འདུག་ད་ཕྱུ་པ་དོ་རྣམ་པ་ཚོ་ཕྱུ་པ་དགོས་ངེས་ཡོད་ན། དེ་ད། ཡ་ད་དེ། ད་ངས་གཞན་པ་སྟོན་གོ་ད་ནི་ད། ཡ་ཇོ་བོ་ཇི་ལོ། ཡ་ཡ། རང་དེ་སྐོར་ར་རྒྱབ་དེ་ཡོ། ཡ་ཡ། ཨ་ནི་སྤུ་གུ་ག་ཅིག་དེ་ཕྱུ་པ་དགོས་ན་སྤུ་གུ་ག་ཅིག་ཕྱུ་པ་འདུག་ཨ་ནི་དེ་སྤུ་གུ་ཆུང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 ་ཅིག་ག་ཅིག་དོ། དེ་ཕྱུ་པ། ག་འདྲ་སྙིང་རྗེ་མོ་འདི་རེད་འདུག་དེ། ཨ་འདྲ་འགྲོ་གི་འདུག་དེ་སྙིང་རྗེ་མོ་འདི་ན་འདུག་དེ་ལ་དོ། ཨ་ནི་དེ་ཕྲེང་བ་དང་དེ་ནི་བ་སོ་འགྲོ་གི་འདུག་དེ་ལས་ག་ཅིག་དོ། འདྲ་མི་འདྲ་འདུག་ད་དེ། ཨ་འདྲ་འགྲོ་གི་རེད་ཤག་ད་དོ། ད་དེ་ལ་ཁྲོམ་ས་གཅིག་ད་བོད་པ་ད་དེ་ཚོ་ག་ཅིག་ཁྲོམ་འདུག་པ་ལ་གཅིག་འདུག་ར། ཨ་ནི་ད་དེ་ནས་དུ་འགྲོ་ར། ད་འགྲོ། དེ་ནས་ཡར་འགྲོ་དེ། དེ་ནས་ཡར་འགྲོ་ནས་ཕར་ཐོན་འགྲོ་ར། དེ་ནས་མར་རེད་ད་དེ། ད་དེ་ལ་ཇ་གཏོང་ས་དེ་ལ་མི་ཞུ་ལི་དགོང་དག་ས་མི་ཞུ་འཁོར་གི་འདུག་དོ། ད། ཁྲོམ་ས། ད་འདི་ལ་ཇ་གཏོང་ས་རེད། ད་འདི་ཇ་གཏོང་ས་འདི་ལ་མི་ཞུ་འཁོར་གི་འདུག་ད་འདི་ལ། ཞོགས་ཀས་ཉིན་གུང་དགོང་དག་ལབ་ཡ་མི་འདུག་ཚང་མ་འགྲོ་ད་མི་ལེ་ལེ་བ་འགྲོ་རེད་ཤག་ད། ཨ་འདྲས་འགྲོ་རེད་བྱས། ད་དེ་ནས་ཡང་ད་དེ་ནས་ཕ་གི་བར་དུ་ཐག་བར་དུ་ར། ད་ཚོང་ཁང་ཨ་འདྲས་འགྲོ་རྐྱང་རྐྱང་རེད་དོ། ད་འདི་ཇི་ར་ཇི་ར་སྟོན་མི་དགོས་པ་བྱས་ར། ཁོ་ཚོ་ག་ནས་ལེན་རྒྱུ་ཡིན་ནམ། ཇུང་ཏོ་ཇུང་ཏོ་རེད་ཤག་ཇུང་ཏོ་ལབ་ན། ཁོ་གདོང་པར་གྱོན་ལྕགས་ཀྱི་ཚོགས་གྱོན་ཞིག་ང་ཚོ་མག་སི་འདི་གཅིག་ར་གར་ས། ང་ཚོ་མག་སི་ར་དང་གདོང་པ་བཀབ་ཡ་དང་འདི་གཅིག་ར། ཁོ་བ་ཅི་དེ་ཁ་བཀབ་ཡ་དེ་བྱེད་གོ་ར། ཁོ་དེ་ག་འདྲ་ཞིག་ལ་དེ་ཡ། ཁ་དང་སྣ་དབུགས་བཏང་ས་གང་ཚ་རེད་ཤག་ར། ཨ་ནི་ད་ཆོ་མི་ད་ཐལ་ལ་དེ་ནི་ནང་ལོགས་ཁ་ནང་འཛུལ་གི་འདུག་ཨ། ཡ་གཏོང་སེ། དེ། མོ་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 ཀ་དེ། ཀ་བར་ཀ་བར་ཇའོ། ཨ་ཀེ་ཇའོ། དེ། ནི་ད་དེ་རིང་གི་སྟོང་པ་འགྲོ་རེད་ཤག་འདི་ངོ་ཆུ་ལ་ཏིས་སྟོང་པ་འགྲོ་འདུག་ད་ལྟ་དོ། ལགས་སོ། ནི་རྣམ་པ་ཚོ་དེ་མཆོད་རྟེན་འདི་ལ་དོ་དེ་མཆོད་རྟེན་བྱས། མཆོད་རྟེན་གྱི་ཁ་ཐུག་ཚུར་ཕྱོགས་དེ་ངོ་ཆུ་ལ་དོ། འདི་ངོ་ལ་ནི་ད་ཅང་ཆ་ཅང་ཆ་ཚིག་ངན་མང་པོ་འདུག་དེ་ལ། ཅང་ཆ་ཚིག་ངན་བྱས། འདི་ནས་བྱས་ནས་རོ། ཨ་ནི་ཕ་གང་བར་དུ་ཅང་ཆ་ཚིག་ངན་མང་པོ་འདུག་དེ་ལ་དོ། དེ་འདྲའི་སོང་ཙང་ཨ་ནི་འདི་ལ་ཅང་ཆ་ཚིག་འདི་ཙམ་པ་ལ་ཁོང་རྣམ་པ་ལ་ཨ་ནི་ཞལ་ལག་དང་དེ་འདྲའི་དེ་ཚོ་ཚང་མ་ཁོ་རང་འདི་ལ་ཚོགས་པ་ལ་འོ་རེད། ཁོ་རང་གཅིག་འདུག་འོ་འདི་གི་ད་ཞལ་ལག་དུ་བཏང་གི་འདུག་ཨ་ནི་འདི་གཅིག་ནི་ཁོང་ཚོ་ལ་ཞལ་ལག་ལ་ཨ་ནི་རྣམ་པ་ཚོ་གི་ཨ་ནི་གཅིག་སོ་སོ་གི་ད་གཅིག་བཀྲ་ཤིས་བདེ་ལེགས། ད་ཆང་ངོ་མ་མ་ཚད་མ་གཏོགས་ད་ནི་འདི་ཆགས་ཀྱི་ད་སངས་རྒྱས་ཀྱི་ད། ཨ་ནི་འདི་ད་འདི་ལ་ཅང་ཆ་ཚིག་ངན་བྱེད་ར། འདི་ལ་ཅང་ཆ་ཚིག་ངན་འདི་ཡོད་རེད། ད་དེ་ཚང་མ་ལ་འདི་པཱ་ལགས་ཅིག་འདུག་ཁ་ཚིག་དོ། འདི་ལ་ཊེ་བལ་ཅན་རྗེས་ད་དེ་རིང་མི་འདུག་འདི་ལ་དོ། འདི་ལ་ཌོ་ནེ་ཤན་ད་སོ་སོ་གི་ཞལ་འདེབས་ག་ཚོད་ཡོད་ན་སོ་སོ་ཕུལ་ར། ཨ་ནི་འདི་ཌོ་ནེ་ཤན་འདི་གི་དོ། ད་འདི་ལ་ཁོང་ཚོ་ལ་འདི་ལ་ཅང་ཆ་ཚིག་ངན་རེད། ཨ་ནི་མཆོད་རྟེན་གྱི་ནང་ལོགས་ལ་དོ། ཅིག་ཆོས་ཀྱི་འདི་ངེས་དེ་ནི་དོ། ད་དེ་ཚོ་ཚང་མ་ལ་ཞལ་ལག་དེ་ནི་དུས་བཏང་གི་འདུག་ར། འདི་ཅང་ཆ་དེ་འདི་རེད་ཤག་འདི་ལ་དོ། ད་དེ་ག་འདྲ་ཡིན་ན་ཅང་ཆ་ག་ཅི། ཤིང་དེ་ཚོ་ལ་ད་ག་འདྲ་འདི་ཆེ་བ་ན་སོ་སོ་རང་ག་ཅི་ཡིན་ན་སུ་ཚེ་ཚེ་ཡིན་ན་ག་འདྲ་ཡིན་ད་དེ་ང་རྗེས་སྐད་ཆ་དྲིས་ཡ་འདི་ར། ད་སོ་དེ། འདི་འདྲ་བོ་རེད། ད་དེ་མཆོད་རྟེན་ག་ཅི་རྒྱལ་སྒོ་དེ་དོ། མཆོད་རྟེན་རྒྱལ་སྒོ་གི་ཚུར་ཕྱོགས་ངོ་ཤོག་ལ་ད་དེ་ཅང་ཆ་ཚེ་རེད་ཤག་དོ། ད་ཁོང་རྣམ་པ་ལ་ད་སྙིང་རྗེ་ད་ཉིན་གུང་ད་ཉི་མ་ཤར་དེ་དེ་ད་ཚེ་ཐོས་ཡ་མ་རེད་ཤག་ད་དེ་ལ་ཉི་མ་ཡ་ཡི་ཚ་བོ་ཤར་གི་དོ། དེ་ནི་ཚུ་ཨེ་ད་དེ་ལ་ཅང་ཆ་ཚེ་དེ་ཙམ་པ་དོ། སྙིང་རྗེ་ཁོང་ཚོ་ལ་ཌིས་ཊརབ་ཡ་ཡི་ཆ་ཡ་རེད་ཤག་དོ། འདི་འདྲའི་རོ་རེད་ཤག་ད་དེ་ནི་མ་དོ། ད་བཟོ་ནས་ད་ངས་འདི་སྐད་ཆ་དྲིས་པ་ངས་ད་ན་དེ་རོགས་པ་དེ་ལ་དོ། བརྐྱངས་ཕྱག་འཚལ་ས་གི་ད་ན་ཤིང་ཅིག་འདུག་ད་རྣམ་པ་ཚོ་ཡང་མ་འོངས་པ་རྡོ་རྗེ་གདན་སླེབས་བརྐྱངས་ཕྱག་འཚལ་འོ་དེ་ན་བསམ་མཁན་ཡོད་ན་ར་ཧ་མ་གོ་མཁན་དེ་ཚོ་ལ་ལབ་ཡོད་ད་ར། ད་དེ་ལ་སླེབས་བསྡད་མཁན་དེ་ཚོ་ད་ཚང་མ་ཧ་གོ་གོ་ར། ཨ་ནི་བརྐྱངས་ཕྱག་འཚལ་ས་གི་སྤང་ལེབ་དེ་ཕ་གི་རྣམ་རྒྱལ་གྲྭ་ཚང་གི་གཡར་གོ་རེད་ལབ་སོང་། ཨ་ནི་གཡར་བའི་སྐབས་སུ་ལ་ཨ་ནི་སྒོར་མོ་2000ཅིག་བཞག་དགོས་རེད་ལབ་སོང་། ག་ཅི་ལབ་ན་ཨ་ནི་མི་ཚོ་ཁ་ཤས་ཀྱི་འདུག་ཨ་ནི་བརྐྱངས་ཕྱག་འཚལ་ག་ཡིན་ལབ་ནས་གཡར་ནས་ཕར་ཁྱེར་ཨ་ནི་ཕར་བདག་པོ་མ་རྒྱག་གཡུག་རྒྱག་གི་འདུག་དེ་བྱས་ནས་ཅ་ལག་དེ་ཚོ་ལ་བདག་པོ་ཡག་པོ་རྒྱག་ཡག་གི་ཆེད་དུ་འདུག་ཨ་ནི་སྒོར་མོ་2000ཅིག་སྤྲད་དགོས་རེད་ས་ར། ཨ་ནི་སྒོར་མོ་2000དེ་སྤྲད་ཨ་ནི་སོ་སོ་བརྐྱངས་ཕྱག་འཚལ་ཡག་གི་སྤང་ལེབ་དེ་ལེན་རྗེས་ལ་སོ་སོ་བརྐྱངས་ཕྱག་ད་ག་ཚོད་འཚལ་ཡག་ན་འདུག་གང་ཟག་དུ་ཚ་ཚ་བ་དང་ཨ་ནི་སྤང་ལེབ་དེ་ཕར་སློག་དུས་ཙམ་པ་ལ་ཨ་ནི་པེ་ཤ་གང་ཟག་ཚུར་རང་འཇགས་སློག་གི་རེད་ལབ་སོང་། དེ་བྱས་ནས་ད་ཁྱོན་བསྡོམས་ནས་བཤད་ན་ར་སྤང་ལེབ་དེ་ལ་ཧྥི་རི་རེད་འདུག་ད་སོ་སོ་ཕ་གི་ལ་པེ་ཤ་ག་གེ་ཅིག་སྤྲད་དགོས་མ་རེད། ད་དེ་སྤང་ལེབ་དེ་བདག་པོ་ཡག་པོ་རྒྱག་ཡག་ཆེད་དུ་ད་སྒོར་མོ་2000ཅིག་དང་ཌི་པོ་ཛིཊ་བྱས་རྗེས་ལ་ཚུར་རང་འཇགས་རག་ཡོད་རེད་ལབ་སོང་། འོ་འདི་ཅིག་རྣམ་པ་ཚོ་གཅིག་ལབ་དགོས་བསམ་སོང་། ཁ་ཤས་ཡང་དཔེར་ན་ང་འདྲ་བོ་དང་དེ་རིང་བརྐྱངས་ཕྱག་འཚལ་ལ་དེ་སྤང་ལེབ་དེ་ག་འདྲ་ཡིན་ན་བདག་པོ་ཡོད་ན་མེད་ན་ག་འདྲ་ཡིན་ན་འདྲ་བོ་བསམ་སོང་། ང་རང་དོགས་པ་ཟ་སོང་། འོ་འདི་ངས་རོགས་པ་ཅིག་ལ་སྐད་ཆ་དྲིས་པ་ཡང་ཁོ་གིས་ད་ག་རང་ང་ལབ་སོང་། འདི་ཅིག་ནས་རྣམ་པ་ཚོ་ལ་ཐུགས་ཕན་གསོས་ཡག་གི་རེ་བ་དུ་བྱེད་ཀྱི་ཡོད་ར། ཟ་ཁང་འདི་ལ་ཡག་པོ་འདུག་ད་ཁ་ལག་རྡ་ས་རེ་སི་ཊོ་རེན། རྡ་ས་རེ་སི་ཊོ་རེན་ཁ་ལག་ཟ་བ་ད་དེ་རིང་། ལགས་སོ། ཨ་ནི་ད་ད་ལྟ་འབྲེལ་ཡོད་ཚོ་ད་དེ་རིང་དམིགས་བསལ་གྱི་ཞོགས་ཀས་མཆོད་རྟེན་སྐོར་ར་འགྲོ་ཡ་ད་འདི་བྱས་ར། ཨ་ནི་འདིའི་རྗེས་ལ་ཉིན་གུང་རྒྱབ་ལ་ད་ང་ཚོ་ཆུ་ཚོད་7་ཕྱེད་ཀ་རེད། 7་ཕྱེད་ཀ་ཐུབ་པ་ལ་ནི་ང་ཚོ་ད་དུ་བ་གི་ད་ཅིག་ཁྲོམ་ས་འདྲ་བོ་དང་ད་དེ་ཚོ་ལ་དུ་ཟིན་ཡར་མར་ཏོག་ཙམ་འཁྱམ། ཨ་ནི་དགོང་དག་དེ་ལ་ཡང་ཕར་རང་འཇགས་མཆོད་རྟེན་ལ་འགྲོ་སྐོར་ར་འགྲོ་ཨ་ནི་ཨ་འདྲ་འདྲ་བོ་བྱས་བསྡད་དེ་ར། ད་དེ་ན་ཆུ་ཚོད་7་དང་ཕྱེད་ཀ་དང་7་དང་སྐར་མ་20་འདྲ་བོ་ཆགས་འགྲོ་དུས་ད་ང་ཚོ་ཉིན་གུང་ཁ་ལག་དམིགས་བསལ་གྱི་ཟ་ཡོད་མ་རེད་དོ། འོ་འདི་ད་ད་ལྟ་ཁ་ལག་ཟ་ག་སླེབས་ཡོད། ཨ་ནི་ཁ་ལག་ཟ་ས་དེ་ད་ལྟ་རྡ་ས་རེ་སི་ཊོ་རེན་རྡ་ས་ཟ་ཁང་ལ་དུས་སུ་སླེབས་བསྡད་ཡོད་ར། ཨ་ནི་ད་དེ་ལ་དམིགས་བསལ་འདྲ་བོ་དེ་ག་རེ་འདུག་ལབ་ན་ཁ་ལག་ནང་ལོགས་ལ་འུ་ཅིང་བཅས་བླུགས་མི་འདུག་ར། འོ་འདི་གཙོ་ཆེ་ཤོས་གཅིག་དེ་རེད་ཤག་དོ། ཨ་ནི་དེ་ག་ད་ལྟ་དེ་ཐེན་ཐུག་མངགས་ཡོད་ར། ང་ཚོ་ཐེན་ཐུག་གི་ཞིམ་པོ་དཔེ་འདུག་ལ་དེར་གྱི་ཊེ་སི་བྱེད་ས་སུ་ར། ཨ་ཅོ་ལྟ་འོ་ལོ། དེ། རྨོ་མོ། ཐུག་པ་ཞིམ་པོ་དེ། རྨོ་མོ་ཁྱེད་རང་སེམས་པ་ནི་བསམ་པ་ལ་འོ་ལེ་དེ། དེར་ག་འདྲ་འདུག་ཁ་ལག་བྲོ་བ་ག་འདྲ་འདུག་ནང་ང་གཅིག་པར་དོ། ད་སུ་ད་ང་ཟས་ད་གཉིས་ཀ་གི་དོ། ཞུ་ལ་སོ་ད་ང་ཟས་འགོ་བཙུགས་ཡིན་ད། ལགས་སོ་ལྷན་རྒྱས་ཚང་མ་ལ་ཡ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་ཕལ་ཆེར་ཏ་རིག་15་16་ཏ་རིག་16་འགྲོ། 15་16་ར། 13་ལས་14་དེ་རིང་ཏ་རིག་15་ར་འདྲ། ཏ་རིག་15་ཞོགས་ཀྱི་རེད། ཨ་ནི་ད་ད་ལྟ་ཆུ་ཚོད་6་པ་ཡོལ་འགྲོ་གི་རེད་ཤག་ར། ཨ་ནི་ད་ང་ཚོ་ཡར་ལངས་འགྲོ་ཚེ། ཨ་ནི་འདིར་ད་རྨོ་མོ་གཉིས་ད་ཁྲུས་རྒྱག་ཚར་སོང་། ད་ང་ད་ནི་ཁྲུས་རྒྱག་རྒྱུ་ཡིན་པ། ཨ་ནི་ད་དེ་རིང་ཕ་གི་ལ་འགྲོ་ཡ་ཡིན། མཆོད་རྟེན་ལ། དེ་ནས་རྟ་དབང་གི་ད་ནི་འདི་ཟ་གི་འདུག་སྒྲོལ་མ་འབུམ་སྡེ་ཟ་གི་འདུག་འོ་དེ་འགྲོ། དེ་རིང་སྒྲོལ་མ་འབུམ་སྡེ་ཅིག་ཟ། ཨ་ནི་སང་ཉིན་ཡང་ཕ་ཇོ་ལ་དྭགས་ཀྱི་དེ་ནས་དེ་སྨོན་ལམ་ཚོགས་དང་སྨོན་ལམ་དེ་ལ་དེ་ཅིག་འདི་འགྲོ་དགོས་བསམ་བསྡད་ཡོད་དོ། ད་ནི་ད་ང་ཚོ་ད་དེ་རིང་སྒྲོལ་མ་འབུམ་སྡེ་ད་འགྲོ་ཡ་ཡིན། ད་ནི་ད་དེ་དེ་ཨ་ནི་འགྲོ་ཡ་ཡིན་པ། ཨ་ནི་དེ་འདྲེར་དང་རྨོ་མོ་གཉིས་ད་གྲ་སྒྲིག་བྱས་བསྡད་ཤག་དོ། དེ་ག་རེ་གཏོང་བསྡད་ཡོད། རྩམ་པ། རྩམ་པ་ཇ་ཐུག་གཏོང་བསྡད་ཡོད། ངས་ལབ་ཡིན་པ་ཡ། ང་ཚོ་ཇ་ཐུག་འདྲ་བོ་དང་དེ་གཏོང་འགྲོ་དགོས་ལབ། ག་རེ་ཟེར་ན་བག་ལེབ་དང་ཕ་གི་དེ་ཟ་ག་འགྲོ་ནས་སྒོ་ང་འདྲ་བོ་དེ་ཟ་ན་ར། ནི་སྒྲོལ་མ་ལ་ཡང་དེ་ཚོ་རིགས་དེ་ཡང་སྒོ་ང་དང་དེ་ཚོ་འགྲོ་ས་ཡོད་མ་ར། ཡི་ར་འགྲོ་ཡོད་མ་ར། འོང་དེ་ད། དེ་རྨོ་མོ་ག་རེ་ཟ་དེ། རྨོ་མོ་ག་རེ་ཟ་དེ། ཇ་འཐུང་། དེ། རྩམ་པ་བླུགས་རེད། བླུགས། རྩམ་པ་བླུགས་ས། བླུགས་ཨ་ལེ་ལེ། དེ་རྨོ་མོ་མར་བླུགས་དེ་བྱེད་དེ་ཤི་ད། ད་དེ་འདྲས་རེད། ད་ང་ཚོ་རུམ་ནང་ཅ་ལག་ཏུ་བྱས་དང་ཚར་ཚུར་རེད་དེ་ལོ་ཡང་དེ། ལགས་སོ། འདི་གི་ད་ད་ལྟ་ང་ཁྲུས་རྒྱབ་ནས་འགྲོ་ཡ་ཡིན་ད། ཕ་གི་ཐོན་ཕ་གི་སྨོན་ལམ་དང་ལ་དྭགས་སྨོན་ལམ་དེ་ད་ཆུ་ཚོད་9་པ་ལ་རེད། ཅིག་ལ་འགོ་བཙུགས་འདུག་ལགས་སོ། ད་ཕ་གི་རྟ་དབང་ག་ཅི་སྒྲོལ་མ་འབུམ་སྡེ་ཆུ་ཚོད་ག་ཚོད་འགོ་བཙུགས་ཡིན་ཧ་མ་སོང་། ད་དཔེར་ན་ང་ཚོ་བྷི་རེག་ཕ་སི་ལ་ན་ད་དེ་ཇ་གཏོང་འདི་བྱས་ར། ནས་ང་ཚོ་ཐོན་འགྲོ་ཡིན་ར། ཕལ་ཆེར་ད་ཆུ་ཚོད་8་པ་སོང་འགོ་བཙུགས་ཀྱི་ཡོད་རེད་བསམ། གལ་སྲིད་ཁོ་ཚོ་འགོ་བཙུགས་མེད་ན་ར་འདི་དཀྱིལ་མ་ལ་ང་ཚོ་སྐོར་ར་འགྲོ་རྒྱག་ཅིག་བསྡད་ཡོད་ར། འོང་དེ་གི་ཨ་སོ་ནས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ཡེ་ད་ལིབ་སྒུག་དེ་ཤི། སྐས་འཛེག་ལ་འགྲོ་གི་མི་འདུག་ར་མོ། ལིབ་ལ་འགྲོ་ཡར་སག་སག་སག་ལ་འདའ། ད་དེ་རིང་གནམ་གཤིས་གྲང་མོ་འདུག། ད་དེ་རིང་གྲང་ རྨོ་མོ་ལགས་སོ། ངས་གནམ་གཤིས་གྲང་མོ་འདུག་གྲང་མོ་མི་འདུག་མོ། གྲང་མོ་མི་འདུག་བས། གྲང་མོ་མི་འདུག་ཡག་པོ་འདུག་དེ། མཇལ་རྨོ་མོ། ལགས་སོ། ད་དེ་འདྲ་ང་ཚོ་འདུག་སེ་ནས་མཆོད་རྟེན་ལ་འགྲོ་བསྡད་ཡོད་ར། ཨ་ནི་ད་དེ་རིང་གནམ་གཤིས་དེ་ཏོག་ཙམ་གྲང་མོ་རོགས་འདུག་ད་སྤུ་ར་སྨུག་པ་འཐིབས་འདི་ཉིད་འགྲོ་བྱས་ར། ཨ་ནི་སྨུག་པ་མང་པོ་འཐིབས་ན་ར་ཅིག་ཆུ་རོགས་ཆར་པ་སིབ་སིབ་རོགས་ཅིག་ཨ་འདྲ་འགྲོ་ཡོད། ཨ་འདྲ་འགྲོ་ཏོག་ཙམ་ལིག་འདུག་ར། རླངས་ག་ལ་འོར་ད་དེ་ལ་རླངས་པ་ལ་འོར་ག་ལ་འོར་ད་ཨ་འདྲ་འགྲོ་ད་ཆུ་འགྲོ་ཏོག་ཙམ་ཡོད་དེ་ཉིད་འགྲོ་ད། དེ་རིང་གནམ་གཤིས་གང་ལྟར་མི་རློན་པ་འགྲོ་རེད་དེ་རིང་དོ། ཨ་ནི་ད་ལྟ་ཡ་རེད། ད་གནམ་གཤིས་ག་འདྲ་འདུག་ར། ཨ་ནི་ད་འདི་འདྲེ་རྨོ་མོ་བྱས། དེ་ད་ང་ཚོ་འགྲོ་བསྡད་ཡོད་ད། རྨོ་མོ་གི་ད་གྲང་གི་མི་འདུག་ལ་གནམ་གཤིས་དཔེ་ཡག་པོ་འདུག་ལབ་འདུག་ར། ཨ་ནི་ཌི་ཨེར་གི་ནི་གྲང་གི་འདུག་ལབ་སོ་ར། གྲང་མོ་འདུག་ཇེ་ཀེ་མཐུག་པོ་གྱོན་དུས་ནི་ཡ་ཡ། གནམ་གཤིས་འདི་གི་མི་འདུག་ར། ད་ནི་ གནམ་གཤིས་ཡག་པོ་བསྟན་དུས་ག་རེ་ཟེར། གནམ་གཤིས་ག་རེ་འདི་མི་འདུག་ད། དེ་རྡོག་རྡོག་ལགས་སོ། ད་དེ་ལ་དྭགས་ཀྱི་ཨ་ནི་བྱེ་མའི་སྨོན་ལམ་ཚོགས་ཏེ་དེ་འདྲ་དེ་ཞོགས་ཀས་ཁོ་རྣམ་པ་དེ་མཆོད་རྟེན་གྱི་ཕྱི་ལོགས་ནས་ད་དུས་སུ་ད་ནི་ལྕང་ཆ་ཚིག་གི་ཚིག་གི་ནང་ལོགས་ལ་དུས་སུ་ཉར་ཕེབས་ནས་ད་དེ་ནང་ལོགས་ལ་རྒན་གོག་གཞོན་པ་ཕོ་མོ་ད་ཚང་མ་ལ་ཚང་ད་དེ་མང་པོ་སྤེལ་བར་མ་ད་ན་ཕྱི་ལོགས་ཀྱི་ཨ་ནི་ལམ་ཁ་སུམ་མདོ་ནས་ཀྱི་ད་དུས་སུ་འགོ་བཙུགས་ནས་ད་ན་སླེབས་ཏེ་བཞག་ད་ན་ཕྱི་ལོགས་ལ་ངས་རྒྱག་ཐུབ་མ་སོང་ད། ཡིན་ན་ད་ནང་ལོགས་ལ་ངས་དུས་སུ་རྒྱག་ནས་ཡོད། ཡིན་ན་ནང་ལོགས་དེ་མཆོད་རྟེན་རིན་པོ་ཆེ་སྐུ་མདུན་འོ་དེ་ལས་པ་ལ། འབྱུང་པོ་གཏེར་ར་ཇོ་ཉི་མ་དེ་མ་ཡི་དེ་བ་འདི་ཚེ་གི་བ་ནི་ཉི་ཤུ་རྩ་གཅིག་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ་ཆེ་ནི་སྐད་ཅིག་ལ་དང་འདྲ། རྒྱལ་བསྟན་སེང་གེ་ཆོས་ཀྱི་རྒྱལ། ད་དེ་ལ་རྟ་དབང་གི་ད་ན་སྒྲོལ་མ་འབུམ་ཐེར་དུ་སོང་ས་དེ་རེད། དེ་ནས་ད། ཨ་མ་ཀུན་ཏུ་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་རང་མ་མ་རྒྱ་གར་སེང་གེ་ཆོས་ལྡན་རྒྱལ་གྱི་པདྨའི་ཚལ་ལས་རྣམ་པར་རྒྱལ། འོད་དཔག་ཚད་བྲལ་དགའ་སྟོན་འཁྱིལ་བ་བཟོད་པ་བསམ་གཏན་ཆེ་ཡི་ཉི་མ་ཤར། བུ་ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་།